ད་རེས་སྤྱི་ཟླ་3པའི་ཚེས་10། ཨ་ནི་གསུམ་བཅུའི་དུས་ཆེན་ཐེངས་54པའི་དེའི་ཐོག་ལ་བོད་པ་ཡོད་སའི་ཡུལ་གྲུ་ཁག་ཚང་མའི་ནང་ལ་ད་ངོ་རྒོལ་གྱི་ལས་འགུལ་སྤེལ་བ་ནང་བཞིན། ཨ་ནི་དེ་ག་རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་དུ་ཡོད་པའི་བོད་མི་ཚོས་ཨ་ནི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་རྒྱ་ནག་གཞུང་ཚབ་ཀྱི་མདུན་ཐང་ལ་ཨ་ནི་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་ཅིག་སྤེལ་གནང་སོང་། ངོ་རྒོལ་ལས་འགུལ་དེའི་ཐོག་ལ་བོད་མི་ཨ་ནི་ཤར་ལིས་ཝིག་ས་གནས་ཀྱི་བོད་མི་རེད། དེ་ག་ནང་བཞིན་རྒྱལ་ས་ཝ་ཤིང་ཊོན་གྱི་ཨ་ནི་གཞོན་ནུ་ལྷན་ཚོགས་དང་ཨ་ནི་སྤྱི་མཐུན་ཚོགས་པ། དེ་ག་ནང་བཞིན་ཨ་ནི་མེ་རི་ལན་མངའ་ཁུལ་གྱི་བོད་མི་བྱས་བྱས་ཁྱོན་བསྡོམས་ནས་བོད་མི་100ཙམ་ཞིག་འདུག་ཟེར་ཏེ་ཕེབས་ཤག་བྱས་ཙང་ལས་འགུལ་དེའི་ཐོག་ལ་ཨ་ནི་གཙོ་བོ་ད་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་བཞིན་པའི་དྲག་པོའི་སྲིད་བྱུས་དེའི་ཐོག་ལ་ཨ་ནི་ངོ་རྒོལ་ལས་འགུལ་དང་། དེ་ནས་ཨ་ནི་ཉིན་རྒྱབ་ཨ་ནི་ཆུ་ཚོད་2པ་ནས་བྱས་ཨ་ནི་ཆུ་ཚོད་4པ་བར་ལ་ཨ་ནི་བོད་མི་ཚོ་དེ་ནས་མར་འདུག་ཟེར་རྒྱ་མིའི་གཞུང་ཚབ་ནས་མར་གོམ་བགྲོད་གནང་ནས་ཨ་ནི་མར་ཕོ་བྲང་དཀར་པོའི་མདུན་ལ་ཕེབས་ནས་ཕ་གིའི་2པ་ནས་4པ་བར་ལ་ཨ་ནི་སྲིད་འཛིན་ཨོ་བྷ་མ་མཆོག་ལ་ཨ་ནི་བོད་ཀྱི་གནད་དོན་ཐོག་ལ་དེ་བས་ཀྱི་ད་ཅིག་རྒྱབ་སྐྱོར་གནང་དགོས་ཀྱི་འདུག་ཅེས་འབོད་སྐུལ་སྐད་འབོད་གནང་ཡ་རེད་ཤག་དེ་ནས་ད་ལྟ་རྒྱལ་ས་ཝ་ཤིང་ཊོན་ཁུལ་ལ་ཨ་ནི་ནས་གོམ་བགྲོད་ཕེབས་མཁན་ཁག་ཅིག་འདུག་བྱས་ཙང་གོམ་བགྲོད་ཕེབས་མཁན་དེ་སྟག་འཚེར་རིན་པོ་ཆེ་གི་སྲས་འབྲིང་བ་ཀུན་དགའ་ལགས་ཀྱིས་གཙོ་ཁྲིད་གནང་བྱས་ནིའུ་ཡོག་ནས་བོད་མི་གཉིས་དང་ཨ་ནི་ཝ་ཤིང་ཊོན་ནས་བོད་མི་གཅིག་ཁོ་རང་ཚོ་བོད་མི་བཞི་འདུག་སེ་མཉམ་རུབ་ཐོག་ནས་ཨ་ནི་ཝ་ཤིང་ཊོན་ནས་བྱས་ནིའུ་ཡོག་བར་དུ་གོམ་བགྲོད་འདུག་སེ་གནང་ཡ་རེད་ཤག་དེ་ག་ནང་བཞིན་གྱི་ཨ་ནི་ད་རེས་ཀྱི་ལས་འགུལ་དེ་ཨ་ནི་རྒྱལ་ས་ཝ་ཤིང་ཊོན་ད་རེད། དེ་ག་ནང་བཞིན་ད་འཛམ་གླིང་བོད་མི་ཡོད་དོ་ཅོག་གི་ས་གནས་གང་གའི་ནང་ལ་འདུག་སེ་སྤེལ་གནང་གི་ཡོད་རེད། དཔེ་ཆ་བཞག་ན་རྒྱ་གར་རེད། ཨ་ནི་ཡུ་རོབ་ནང་ལ་རེད། གང་ཅི་བོད་མི་ཡོད་དོ་ཅོག་གི་ས་གནས་ཚང་མའི་ནང་ལ་ཨ་ནི་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་སྤེལ་གནང་གི་འདུག་ད་རེས་ཐོག་མར་རྒྱལ་ས་ཝ་ཤིང་ཊོན་ནས་བྱས་ནིའུ་ཡོག་བར་ལ་གོམ་བགྲོད་ཕེབས་མཁན་སྟག་འཚེར་རིན་པོ་ཆེ་གི་སྲས་འབྲིང་བ་ཀུན་དགའ་ལགས་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཀུན་དགའ་ལགས། Greetings to Kungga la, who's taking the march from here. བཀྲ་ཤིས་བདེ་ལེགས། སོ་ཀུན་དགའ་ལགས། ད་རེས་ནི་དེ་ནས་རྒྱལ་ས་ཝ་ཤིང་ཊོན་ནས་བྱས་ནིའུ་ཡོག་ལ་ཕར་གོམ་བགྲོད་ཕེབས་དགོས་ཡག་གི་ཐོག་མའི་དགོངས་པ་དེ་ག་འདྲ་རེ་བྱུང་གནང་བ་ཡིན་ན། What's your reason for taking this march from DC to New York? This march is a memorial walk for my brother. You know, basically know what to say. So this is a memorial walk for my brother and my late father that passed away, and basically it's for free Tibet and human rights, and all the suffering that's going on today in Tibet with 107 Tibetans that have basically set themselves on fire. So we're doing this walk for awareness and for people to just know what is happening today in Tibet, which basically now our country, we're a minority in our own country. གོམ་བགྲོད་འདི་གཞི་རྩའི་ཐོག་ནས་ངའི་ཡབ་དམ་པ་དང་ངའི་སྐུ་མཆེད་འཇིགས་མེད་ལགས་ཁོ་རང་གཉིས་ཀྱི་དྲན་རྟེན་ཆེད་དུ་ཡིན། འདི་བོད་རང་བཙན་ཆེད་དུ་ཡང་ཡིན། ད་ལྟའི་ཆར་བོད་ནང་གི་གནས་སྟངས་དེ་ཐབས་སྡུག་པོ་ཞེ་པོ་ཡོད་སྟབས་བོད་མི་107ལྷག་རང་ལུས་མེར་སྲེག་བཏང་གནང་དགོས་པའི་གནས་སྟངས་འདི་འདྲ་ཆགས་ཡིན་དུས་ད་ང་ཚོ་ཚང་མས་ཀྱི་ལས་འགུལ་འདི་གྲས་འདི་འདྲའི་ཆེད་དུ་ཡིན། ལགས་ལགས་སོ། དེ་ནས་གོམ་བགྲོད་དེའི་ཐོག་ནས་ད་ཅིག་ནུས་པ་ག་ཚོད་ཅིག་ཐོན་པ་ཁྱེད་རང་ངོས་འཛིན་གནང་གི་ཡོད་ན། What do you hope to achieve from this march? What I hope to achieve is just people understanding what is happening in Tibet, and also my father's legacy was always for a free Tibet. And that legacy has been carried on by my younger brother, Jigme, who passed away, and now I'm carrying that tradition on. And also I want the Tibetans to speak out here. We're a democratic country. We can speak out. We are the voice for the Tibetans are inside Tibet today. They cannot speak out. If they speak out, they get brutally tortured, taken away. You don't know where they're at. So we are the voice. We Tibetans outside of Tibet are the voice for the Tibetans within Tibet. གོམ་བགྲོད་འདི་བརྒྱུད་ཀྱི་ནུས་པ་གཅིག་དེ་མི་མང་ཚོས་ཀྱི་བོད་ཀྱི་གནད་དོན་ཐོག་ལ་ཅིག་ཤེས་བྱ་དེ་ཆེར་རྒྱ་ཆེར་འགྲོ་ཐུབ་ཡ་ཐབས་ཤེས་འདིའི་དོན་དག་ཅིག་ཡིན། གཉིས་པ་དེ་ལ་ངའི་ཡབ་དམ་པའི་གི་ཤུལ་བཞག་གི་རྒྱུན་འཛིན་བྱེད་ཡ་དེ་གི་དོན་དག་འདི་གང་ཡིན་ཞུས་པ་ན་ངའི་ཡབ་དམ་པ་དེ་གི་བོད་རང་བཙན་དོན་དག་ཕྱག་ལས་གནང་བར་ད་ག་ནང་བཞིན་དེའི་རྗེས་ལ་ངའི་སྐུ་མཆེད་ཆུང་བ་འཇིགས་མེད་ལགས་ད་ག་རང་ཕྱག་ལས་མུ་མཐུད་གནང་ཡ་བྱས་པ་རེད། ཡིན་ནའི་འཇིགས་མེད་ལགས་འདས་གྲོངས་ཕྱིན་ཚར་བའི་རྗེས་ལ་ད་ངས་འདི་རྗེས་འདེད་བྱེད་ཀྱི་ཡོད། གཞི་རྩའི་ཐོག་ནས་བོད་མི་ཚང་མས་ཀྱི་ག་རེ་ཐུགས་ལ་བཞག་གནང་དགོས་ཀྱི་འདུག་ཟེར་ན་ང་ཚོ་ཚང་མ་དམངས་གཙོའི་རྒྱལ་ཁབ་ཅིག་ནང་གནས་བསྡད་ཡོད་རེད། ང་ཚོས་ཀྱི་སོ་སོའི་གནད་དོན་འདི་འདྲའི་ཐོག་ལ་ཅིག་ཁ་སང་ནས་ཅིག་གསུང་གནང་བྱས་ལས་འགུལ་སྤེལ་དགོས་ཡ་གི་དུས་ལ་བབས་ཤག་ལགས་ལགས་སོ། ཐུགས་རྗེ་ཆེ། དེ་ནས་ད་ལྟ་རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་ལ་བརྟན་བཞུགས་གནང་མཁན་ལྷུན་གྲུབ་རྡོ་རྗེ་ལགས་ལ། ཨ་ནི་ད་རེས་ལྷུན་གྲུབ་རྡོ་རྗེ་ལགས་ཀྱི་ནང་མི་ཆ་ཚང་ཨ་ནི་གསུམ་བཅུའི་དུས་ཆེན་ཐེངས་54པ་དེའི་ཐོག་ལ་འདུག་སེ་མཉམ་ཞུགས་གནང་བཞག་དེ་ཅིག་གཙོ་བོ་དགོས་པའི་རྒྱུ་མཚན་ག་རེ་ཡིན་ན་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། ངས་ད་རྩ་བའི་ད་རེས་ཉིན་མོ་ ཁོ་ངའི་ངོས་ནས་ད་ཐོས་པ་དམིགས་བསལ་འགྲེལ་བཤད་ཞུ་མི་དགོས་རེད། ཡིན་ནའི་སྤུ་གུ་ཚོ་སྐད་བཏང་ཡ་ང་རང་གལ་ཆེན་པོ་མཐོང་གི། གང་ཟེར་ན། ནམ་རྒྱུན་རྩ་བའི་སྐད་བཏང་གི་ཡོད་རེད་དེ། ད་ཉེ་ཆར་སྤུ་གུ་ཚོ་ལ་ད་ཅིག་གསུམ་བཅུའི་དུས་ཆེན། ཉི་མ་1959་ལྷ་ས་ནང་ལ་གནས་ཚུལ་ག་རེ་བྱུང་བ་འདིའི་ལོ་རྒྱུས་ད་ངས་བཤད་འགོ་ཚུགས་ཀྱི་ཡོད་ཁ་སང་། ཨ་ནི་ཅིག་འདི་ག་ཞིབ་ཕྲ་རྒྱ་མི་གི་ད་ཅིག་སྲིད་བྱུས་དང་ལས་འགུལ་ག་རེ་བྱས་པ་འདི་ནང་བཞིན་ཡང་བོད་ནང་ལ་ད་གསུམ་བཅུའི་དུས་ཆེན་སྐབས་ལ་མི་མང་རང་མི་མང་ཚང་མ་འཛོམས་ནས་དངོས་གནས་ཁོ་རང་ཅིག་ངོ་རྒོལ་བྱས་པ་འདི་འདྲ་ལོ་རྒྱུས་ཚང་མ་ད་སྤུ་གུར་བཤད་འགོ་ཚུགས་ཀྱི་ཡོད། འདི་མཉམ་དུ་སྟབས་མཐུན་ནས་ད་རེས་མཉམ་དུ་ཡོང་ནས་ཁོང་ཚོ་ཁེ་ཕན་ཞེ་པོ་འདུག་བསམ་གྱི་ངས་བྱས་ན། དེ་ནས་ད་རེས་ཀྱི་ཉིན་མོ་དེ་ལ་ད་ཅིག་འཛམ་གླིང་ས་ཕྱོགས་ཁག་ནང་ལ་ད་བོད་པ་ཡོད་དོ་ཅོག་གི་ས་གནས་ཚང་མའི་ནང་ལ་ཞི་བའི་ངོ་རྒོལ་གནང་བ་མ་ཟད། བོད་ནང་ལ་ད་རང་ཞོགས་ཀས་བོད་ཀྱི་སྔ་དྲོའི་ཆུ་ཚོད་11་དང་སྐར་མ་50འི་ཐོག་ལ་བོད་དཀར་མཛེས་ཁུལ་དུ་ཡང་བོད་མི་གསུམ་གྱིས་དགེ་འདུན་པ་གསུམ་གྱིས་འདུག་སེ་ངོ་རྒོལ་གནང་ནས་ས་གནས་ཉེན་རྟོག་པས་འཛིན་བཟུང་བྱས། དེ་ནས་བོད་མི་གཉིས་ཀྱིས་མུ་མཐུད་ནས་དེའི་ཐོག་ལ་རྒྱབ་སྐྱོར་གནང་བྱས། ཁྱོན་བསྡོམས་ནས་ད་རང་བོད་མི་ལྔ་ཡང་སླར་ཡང་འདུག་སེ་འཛིན་བཟུང་བྱས་པའི་གནས་ཚུལ་ཞིག་བྱུང་ཤག། གསར་འགྱུར་སྙན་སྒྲོན་ཞུ་མཁན་དབྱངས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན།